ད་ང་ཚོ་གསོལ་ཇ་བཞེས་པའི་བར་དེ་ཡང་ངས་གནས་ཚུལ་ཞིག་བཤད་ཡ་ཡོད། ཞིབ་པ་ད་ང་ཚོ་གཞུག་གུ་བཤད་ན་བསམ་དྲན་པ་རེད། ད་ཡིན་ནའི་དེར་དེ་ཁོ་ཚོ་སྦྱིན་བདག་དགའ་རོགས་ཅིག་སླེབས་བསྡད་ཡོད་རེད། ཁོ་ཚོ་རིགས་ཁ་ཤས་ཕལ་ཆེར་ད་དོ་དགོང་སང་དགོང་ཐོན་འགྲོ་གི་མེད་འགྲོ། བྱས་ཙང་ཀ་ཚང་མ་ལོག་འཛོམས་ས་དེ་གསལ་བཤད་བྱས་ཤིང་ཡག་གི་བཟོ་ཞིག་མཐོང་སོང་། བསྒྱུར་དགོས་རེད་ད། བསྒྱུར་དགོས་རེད་ད། རྒྱ་སྐད་སྒྱུར་མཁན་གོ་ཡོད་རེད། འོ་དེ། ད་ཁྱེད་རང་ཚང་མ་ལོག་གི་ཨ་མཆོག་ལ་གོ་ཡོད་རེད། རྒྱལ་པོ་ཤུགས་ལྡན་ཟེར་ཡ་ཅིག་གོ་བསྡད་ཡོད་པ། བྱས་ནས་འོ་ད་དེ། སྤྱི་ལོ་1970དོན་གྲངས་ནས་བྱས་ནས་ཨ་ད་བར་དུ་རྙོག་དྲ་དེ་འདུག་བསྡད་བསྡད་པ་རེད། བྱས་ནས་ད་བར་སྐབས་རྙོག་དྲ་དེ་རྒྱ་ནག་གཞུང་གིས་ད་དོ་སྣང་བྱེད་ཡ་ཆགས་བྱས། ཁ་སང་ང་ཚོ་སྐུ་ཚབ་ཐེངས་མ་དྲུག་པ་ཐུག་པའི་ཁ་ཐུག་ལ་ཡ་རྒྱ་ནག་གཞུང་གིས་ང་ལ་ཡ་སྐྱོན་བརྗོད་བྱེད་ཡ་གི་དོན་ཚན་གཅིག་ལ། ཏཱ་ལའི་བླ་མས་ཨ་ནི་ཤུགས་ལྡན་ལ་དམ་དྲག་བྱས་པ་དེ་ཆོས་དད་རང་མོས་གཏོར་བཤིག་གཏོང་གི་ཡོད་རེད། ཨ་ནི་རྒྱ་ནག་གུང་ཁྲན་ཏང་ཆོས་མེད་མཁན་དེ་ད་ལྟ་ད་ཆ་ཏཱ་ལའི་བླ་མའི་བྱེད་ཕྱོགས་ཀྱི་རྐྱེན་པས་གུང་ཁྲན་ཏང་གིས་ད་ཆོས་ཀྱི་ཐོག་ལ་ཡ་ཆོས་དད་རང་མོས་ཀྱི་ཐོག་ལ་ཨ་ནི་ག་སོགས་རུ་ཕ་གིའི་ཁུར་བླངས་དགོས་ཡ་ཆགས་ཀྱི་འདུག་ཟེར་ནས་ང་ལ་ཡ་ཨ་ནི་དོལ་རྒྱལ་དམ་དྲག་བྱས་པ་དེ་ཆོས་དད་རང་མོས་གཏོར་བཤིག་གཏོང་གི་འདུག་ཟེར་ནས་དངོས་སུ་གཞུང་འབྲེལ་གྱི་ཐོག་ནས་ང་སྐྱོན་འཛུགས་བྱས་པ་རེད། ད་རྒྱ་ནག་གཞུང་གིས་དོལ་རྒྱལ་གྱི་ལོ་རྒྱུས་དེ་ཅག་གི་ཤེས་ཀྱི་ཨ་ཡོད། ད་ཁོ་ཆབ་སྲིད་ཀྱི་དགོས་མཁོ་ཅིག་ལ་ཡ་མཐོང་བྱས་གང་ལྟར་ང་སྐྱོན་འཛུགས་བྱས་པ་རེད། ང་སྐྱོན་འཛུགས་བྱས་པ་དེ་ཁྱད་ཀྱི་མི་འདུག་ཡིན་ནའི་ད་བོད་ནང་ལ་ཨ་ནི་དོལ་རྒྱལ་བསྟེན་མཁན་ཚོ་ལ་དམིགས་བསལ་གྱི་ཨ་ནི་བདག་པོ་རྒྱབ། ཅིག་ཨ་བོ་རྒྱག་ཡག་ལ་རོགས་རམ་བྱེད་ཡག་ཅིག་དེ་འདྲས་ཀྱི་ཕ་གི་ད་ཨ་ནི་དགོན་པ་ཚོས་དོལ་རྒྱལ་བསྟེན་དགོས་རེད་ཟེར། དེ་ཆོས་དད་རང་མོས་རེད། ཏཱ་ལའི་བླ་མས་ཆོས་དད་རང་མོས་གཏོར་བཤིག་གཏོང་གི་ཡོད་རེད། ཁྱེད་རང་ཚོ་དོལ་རྒྱལ་བསྟེན་དགོས་རེད་ཟེར་ནས་བོད་ནང་ལོགས་ལ་སྐུལ་སློང་བྱེད་ཀྱི་འདུག་ག་ཨ་ནི་ཐབས་སྡུག་པ་ཅིག་ལ། ཕལ་ཆེར་དོལ་རྒྱལ་བསྟེན་མཁན་གྱིས་བརྒྱུད་སྐུལ་བྱས་པ་ཕལ་ཆེར་ཡིན་ས་རེད། བསམ་ཡས་ལ་གུ་རུ་རིན་པོ་ཆེའི་སྐུ་ཅིག་ཡོད་རེད། བར་སྐབས་གསར་པ་བཞེངས་བཞག་པ་ཅིག་དེ་གཅིག་བཤིག་པ་རེད། དེ་དང་དེ་འདྲ་གི་སློབ་དཔོན་གྱི་སྐུ་བཤིག་ཡག་དེ་འདྲའི་ཁ་ཤས་བྱུང་ཡོད་པའི་བཟོ་ཞིག་འདུག་དམ་དྲག་ཞེ་པོ་བྱས་བསྡད་ཀྱི། སྟོད་ཁུལ་དེ་ནས་ཡང་མི་མང་གིས་སློབ་དཔོན་སྐུ་ཆེན་པོ་བཞེངས་བཞག་པ་ཅིག་ཨ་ནི་རྒྱ་མི་དམག་མིས་ས་ཆ་དེ་ཕར་བསྐོར། ཨ་ནི་མི་སུ་གཅིག་ཡང་ཕ་གིའི་ག་སོགས་རེད། ཕ་གིའི་འཁྲིས་ལ་ཕར་བཅར་ཡག་མེད་པ་ཅིག་གིས་ཕར་དམག་མིས་མཐའ་བསྐོར། ཨ་ནི་པར་རྒྱག་ཡག་དེ་འདྲའི་ཕར་བཀག་ད་དེ་འདྲའི་གི་དོགས་པ་བྱུང་བ་མེད་འགྲོ། ཨ་ནི་རྫས་མེ་བརྒྱབ་བྱས་སློབ་དཔོན་སྐུ་དེ་གཏོར་འདུག་ག་བཤིག་བཞག་ཙང་ད་དེ་ཏོག་ཙམ་ཛ་དྲག་པོ་ཆགས་ཡོང་གི་ཡོད་རེད། ས་དེ་འདྲའི་ཅིག་གི་གནས་སྟངས་འོག་ལ་ཡ་ད་དུང་ཉ་དང་ཉུང་མ་མཉམ་བསྲེས་བྱས་ནས་འདུག་བསྡད་བསྡད་པ་ཡིན་ན་མང་པོ་ཅིག་ལ་དེ་དཀའ་ངལ་འཕྲད་བསྡད་ཀྱི་འདུག་ག་ཨ་ནི་བར་སྐབས་དོལ་རྒྱལ་ཚོགས་པས་རྒྱ་གར་གཞུང་ལ་ཡ་ཨ་ནི་དོལ་རྒྱལ་བསྟེན་མཁན་ཚོ་ལ་ཏཱ་ལའི་བླ་མས་ཆོས་དད་རང་མོས་བཀག་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཉེན་ཁ་ཡོད་འདུག་རྒྱ་གར་གཞུང་གིས་སྲུང་སྐྱོབ་བྱེད་རོགས་གྱིས་ཟེར་ནས་འདུག་རྒྱ་གར་གཞུང་ལ་ཞུས་ཤག་རྒྱ་གར་ཕྱི་སྲིད་ལས་ཁུངས་ནས་དེ་མར་འབྱོར་ལན་སྤྲད་བྱས། དེ་འདྲ་གནང་ཤག་ས་ད་དེ་གཞི་འཇིགས་པོའི་སྒང་སླེབས་པ་རེད། ངས་ཨ་ད་བར་དུ་དགེ་སྐྱོན་བཤད་པ་རེད། དེ་ངས་ང་རང་ཉམས་མྱོང་གི་ཐོག་ནས་དེ་ཕ་གིའི་ད་སྐྱོན་ཆ་ཡོད་བསྡད་པ་དེ། ཨ་ནི་བླ་མ་གོང་མ་ཚོའི་གསུང་གཞིར་བཞག་པའི་ཐོག་ལ་ངས་དེ་སྐྱོན་འདི་འདྲ་འདུག་ག་ཟེར་ཡ་དེ་ངས་ལབ་ཡ་དེ་ངའི་ལས་འགན་རེད། ཉན་དང་མ་ཉན་སོ་སོའི་བསམ་བློ་རེད་མ་གཏོགས།